དེ་ནས་དངོས་གནས་དྲང་གནས་ཀྱི་སོ་སོའི་བསམ་བློ་ཡག་པོ་ཅིག་བཏང་བྱས་ནས། དེ་ནས་རིག་པ་ཅིག་བཏང་པ་ཡིན་ན་འདྲ། ལུང་གི་བའི་ལས་ཆ་བཞག་གི་ཡིན་ན་འདྲ། འོ་དེ་འདྲ་གི་ཐོག་ནས་ང་ཚོས་བསམ་བློ་བཏང་གི་ཡིན་ན། དེ་དངོས་གནས་དྲང་གནས་རེད་འདུག་བསམ་པ་ཅིག་རང་གི་སྐྱེ་བ་ལ་ཐོག་མ་མེད་པ་བྱས་ནས། སྐྱེ་བ་ལ་མཐའ་འདི་ནས་མགོ་འདི་ནས་བཙུགས་ལ་ཟེར་བ་རྩ་བ་ཉིད་ནས་མེད་དུས་གང་ན། སྐྱེ་བ་ལ་གྲངས་མེད་པ་ཡིན་ན། ཨ་ནི་ང་རང་ཚོ་སེམས་ཅན་མང་པོ་དེ་གི་དེ་ཡང་ང་རང་ཚོ་སྐྱེ་བ་བླངས་མྱོང་བ་དང་། བླངས་པ་མ་ཚད་པའི་སེམས་ཅན་རེ་རེ་ཡིན་ན་རང་གི་སྐྱེ་བ་མང་པོ་ཅིག་བླངས་ཚར་བ། ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་སྐབས་ལ་ཡང་ཨ་ནི་མ་བྱས་པ། མ་གྲངས་ཀྱིས་མི་ཆོད་པ་དེ་འདྲ་བྱས་པ་ཡིན། ད་ག་ནང་བཞིན་གྱི་ང་རང་ཚོ་ཚེ་འདི་གཅིག་པུ་ལ་བསམ་གྱི་ཡིན། བསམ་བློ་བཏང་གི་ཡིན་ན་ཡང་། ང་རང་ཚོ་ལ་དགོས་ཡག་གི་རང་སོ་སོ་གི་བའི་ལྟ་བུས་བཏང་མ་ཐུབ་པ་སོ་སོ་ལ་དགོས་ཡག་དེ་གི་དེ་གང་ག་ཕ་རོལ་པོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡག་ཕ་རོལ་པོ་སེམས་ཅན་དེ་གི་གང་ག་ལ་རང་གི་དགྲ་ལ་འཛིན་བྱས་ནས་དེ་ཐམས་ཅད་ལ་ཕར་བློས་བཏང་ནས་བཞག་ན། རང་ཉིད་ལ་འབྲས་བུ་ཐོབ་རྒྱུ་དང་རང་ཉིད་ལ་ཁེ་བཟང་ཡོང་ཡག་གི་བའི་རྩ་བ་ཉིད་མེད་བསྡད་པ་དེ་ང་ཚོས་དེ་འདྲ་བའི་ཅེས་དངོས་གནས་བའི་མངོན་གྱུར་འདྲ་པོ་ཅིག་ཡོད་རེད་བ། ད་དེ་འདྲའི་གི་ཆ་ནས་ཡིན་ན་ཡང་གཞན་དེ་ཧ་ཅང་གི་གལ་ཆེན་པོ་འོ་དེ་རེད། དེ་འདྲ་ཡིན་ཙང་སེམས་ཅན་ལ་དུས་རྟག་པར་ང་རང་ཚོ་བའི་ད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་བྱའོ་ཟེར་ཡ་དེ་ང་རང་ཚོ་ཁ་ཙམ་ཚིག་ཙམ་མ་ཡིན་པའི་དངོས་གནས་དྲང་གནས་ཀྱི་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ཀྱི་སེམས་གཅིག་ལ་བཞག་ཐུབ་ཡ། བཏང་སྙོམས་ཀྱི་སེམས་གཅིག་ལ་བཞག་ནས་མཐར་གཏུགས་ན་སེམས་དེ་ཕར་གོང་འཕེལ་དུ་ཕྱིན་ནས། ཨ་ནི་བའི་གཞན་ཕན་གྱི་བློ་མཐར་ཐུག་པ་བྱང་ཆུབ་ཀྱི་སེམས། བདག་གིས་སེམས་ཅན་འདི་ནས་རང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དངོས་གནས་དྲང་གནས་གཅིག་ལ་བ་བཅོས་མ་མ་ཡིན་པ་གཅིག་ལ་འགྱུར་ཐུབ་པ་ཅིག་འོ་ཉམས་ལེན་བྱེད་ཀྱི་ཡིན་བསམ་པའི་ཐོག་ནས། འོ་ད་དེ་འདྲའི་གི་ཐོག་ནས་ད་ཀུན་སློང་སྙིང་རྗེ་ནས་བཅོས་བྱས་ནས་ཉམས་ལེན་བྱ་དགོས་ཡ། འོ་ད་དེ་འདྲའི་ཡིན་པ་རེད། འོ་ད་དེ་འདྲའི་ཡིན་པ་ཡིན་ཙང་། བློ་སྦྱོང་བློ་སྦྱོང་ཟེར་ཡ་དེ་ཕལ་ཆེར་ང་རང་ཚོ་བྱང་ཆུབ་ཀྱི་སེམས་སྦྱོང་ཡ་གི་གདམས་པ་མན་ངག་རེད། ད་བྱང་ཆུབ་ཀྱི་སེམས་སྦྱོང་ཡ་གི་གདམས་པ་མན་ངག་དེ་ལ་ང་རང་ཚོ་བྱང་ཆུབ་ལམ་རིམ་གྱི་ནང་ལོགས་ལ་ཡ། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་ངོས་ནས་བློ་སྦྱང་ཡ་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡ་ཟེར་ཏེ། དེ་གཉིས་གཅིག་ཏུ་དྲིལ་བའི་སྒོ་ནས་ཕར་ཨ་ནི་མན་ངག་རླབས་ཆེན་པོ་དེ་འདྲའི་བྱས་ནས་བླ་མ་རྣམས་ཀྱིས་བའི་ཨ་ནི་གདམས་པ་ཧ་ཅང་གི་བའི་རྩ་ཆེན་པོ་དེ་འདྲ་ཡོད་རེད་བ། ད་དེ་གི་དེ་ང་རང་ཚོ་ཉམས་ལེན་གྱི་སྙིང་པོ་དེ་རེད་བ། ད་ཉམས་ལེན་གྱི་སྙིང་པོ་དེ། འོ་ད་དེ་འདྲ་ཡིན་པ་ཚོ་དེ་ལྟ་བུ་ཉམས་ལེན་བྱེད་ཀྱི་ཡིན་བསམ་པ་བྱས་ནས་དགོས་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོ་བླ་མ་མཆོད་པ་ནང་ནས་བླ་མ་མཆོད་པ་རྟག་པར་ཅིག་འདོན་གྱི་ཡོད་རེད་བ། བླ་མ་མཆོད་པ་ནང་ནས་རེད་བ། ད་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་བྱས་ནས་འདོན་གྱི་ཡོད་རེད། ད་དེ་ང་རང་ཚོ་ཁ་ནས་འདོན་པ་དེ་དང་ང་རང་ཚོ་གི་སྤྱོད་པ་གཉིས་པོ་དེ་ག་ཅི་གོ་བ་རྐྱང་རྐྱང་བྱས་ནས་ཨ་ནི་རེད་བསྡད་ཀྱི་ཡོད་རེད་མ་གཏོགས། ཁ་ནས་འདོན་པ་དེ་སེམས་ལ་སྒོམ་པ་ཅིག་བྱུང་བ་ཡིན་ན། དངོས་གནས་དྲང་གནས་ཀྱི་བའི་ཉམས་ལེན་ད་ཚོད་ཙམ་ང་རང་ཚོ་ལ་ད་ཡར་ཙམ་ཐུབ་པ་ཅིག་སླེབས་ཡོད། ད་བར་ས་ཐུབ་དེ་ཉིད་དེ་ལ་ཡང་མ་བྱས་ན་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་དེ་ནས་ཡར་ཙམ་ཐུབ་པ་སླེབས་དགོས་ཡ་རེད་ཅིག་ཡོད་རེད། དེ་ང་ཚོ་ཉིན་བླ་མ་མཆོད་པ་མ་ཤེས་པའི་ཆེད་དུ་འདོན་གྱི་ཡོད་རེད། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི་ཟེར་ཡ་རེད་བ། ད་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། འོ་ད་དེ་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་ཏེ་བྱས་ན་ཨ་ནི་གཅེས་འཛིན་དེ་ལ་ཚུར་གདོང་རྩེ་ར་བ་དེ་སོ་སོ་གི་རང་ཉིད་གཅེས་འཛིན་ལ་ཚུར་ཁ་གཏད་རྒྱག་ཡག་གི་ཆེད་དུ་བས་འདུག་སེ་ཚུར་མཛུབ་གུ་ཚུར་བཙུགས་དགོས་ཡ་དེ་འདྲ་རེད་བ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར། མ་སེམས་ཅན་ཐམས་ཅད་དེ་ཡོན་ཏན་གྱི་རྩ་བ་ཡིན་པ་དེ་ཕར་དྲན་ཡོང་དུས་ག་ནས་མ་སེམས་ཅན་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་དྲན། བཀའ་དྲིན་དྲན་ཡོང་དུས་ག་ནས་དེ་ལ་དྲིན་གཟོ་ཡ། དྲིན་དྲན་དྲིན་གཟོ། འོ་ད་དེ་འདྲའི་གི་བྱས་ནས་བློ་སྦྱང་ཡག་གི་དེ་འདྲ་བའི་རིམ་པ་དེ་ཚོ་བྱང་ཆུབ་ལམ་རིམ་ནང་ནས་ད་རྐང་གྲངས་ཀྱི་ལམ་གྱི་རྐང་གྲངས་བསྒྲིགས་བྱས་ནས་བས། ལྟོ་ཆས་ནས་མ་སོང་ན་ང་རང་ཚོ་ལ་ཟ་ཆོག་ཆོག་འཐུང་ཆོག་ཆོག་ཟེར། ད་སྔོན་གྱི་སྐྱེས་ཆེན་དམ་པ་དེ་གས་དེ་བས་ཧ་ཅང་གི་བོད་ནས་བཀའ་དྲིན་ཆེན་པོ་བྱས་ནས་ཡོད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེ་འབྲིང་ཆུང་གསུམ་དེ་གས་དེ་ང་རང་ཚོ་ད་ལྟ་ལྟོ་ཆས་ནས་མ་སོང་ན་ཟ་ཆོག་ཆོག་བྱས་ནས་བས། གསོལ་ཚིགས་ནས་མ་སོང་ན་ཅོག་ཙེ་སྒང་ལ་མར་བཞག་ནས་ད་ང་རང་ཚོ་ལ་མར་དེ་བས་ཟ་རོགས་ཅིག་མཆོད་རོགས་ཅིག་ཟེར་དུས་ང་རང་ཚོ་གི་དེ་མར་བང་བསྒྲིགས་ནས་ཟ་རོགས་མ་བྱེད་པ་ཅིག་འོ་དེ་བ་ཅིག་ཟེར། ཕ་ཆོས་དེ་བ་ཅིག་ཟེར་ཡང་ལྟོ་སྐྱོ་ལོག་འོ་འདུག་སེ་བྱས་ནས་བསྡད་བསྡད་ཀྱི་ཡོད། དེ་བང་བསྒྲིགས་ནས་མར་ཅིག་མཆོད་རོགས་བྱས་ན། དེ་ནས་དངོས་གནས་དྲང་གནས་ཀྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་ཐུགས་ཀྱི་བཅུད་ཕྱུང་བའི་མན་ངག་སྙིང་པོ། འོ་ད་བྱང་ཆུབ་ཀྱི་སེམས་སྦྱང་ཡ། འོ་དེ་རྩ་བ་དེ་བས་བྱང་ཆུབ་ཀྱི་སེམས་དེ་སྦྱང་ཡག་གི་ཆེད་དུ་རེད་འདུག་ག་འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་བུ་སྦྱང་དགོས།